ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་ཁོ་རང་མིང་ལ་ཀརྨ་རེད་རོ། ཨ་ནི་ཁ་སང་ནི་ད་ལྟ་ཁོ་ག་ཅིག་བརྙན་ཐུང་ཏིས་ཅིག་ཝའི་རལ་འགྲོ་འགྲོ་བྱས་ནས། ཨ་ནི་ཅིག་གི་ཁོས་གི་ད་ལྟ་རྣམ་པ་ཚོ་ཁ་ཤས་ཧ་གོ་གི་ཡོད་རེད་ཡ། ད་ལྟ་དགའ་རོགས་ཌེ་བིད་དེ་ཝའི་རལ་ཞེ་པོ་འགྲོ་བྱས་ནས། ཨ་ནི་མང་པོ་ཅིག་གིས་དྲི་བ་དེ་འདྲ་སླེབས་བྱས་ནས། ཨ་ནི་ཁོ་རང་གིས་ཁ་སང་ཐད་གཏོང་འགྲོ་བྱས་ནས། ཨ་ནི་འདི་པྲེང་ཀི་ཡིན་འདྲ་བོ་ཅིག་ལབ་སོང་རོ། ད་ང་ཚོ་ད་ལྟ་དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་སྤྱིར་བཏང་ཁོ་ད་ལྟ་ཡུ་ཊུབ་ཁ་སང་ད་ལྟ་འདི་ཆ་ཚར་ཟིན་ས་རེད། ཨ་ནི་ང་ལ་རོགས་པ་ཅིག་བྱེད་རོགས་བྱེད་དང་ལབ་སོང་ཨ། ཨ་ནི་ངེད་ཀྱིས་ཡིན་དང་ཡིན་ལབ་ཡིན་པ། ཨ་ནི་ཁོ་རང་ལ་དྲི་བ་ཁ་ཤས་ཅིག་ཡོད་ལབ་མཉམ་དུ་རོ། ཨ་ནི་དེ་རིང་འདི་ཁོ་རང་མཉམ་དུ་ཁ་ཐུག་སྐད་ཆ་བཤད་བྱས་ནས། ཨ་ནི་ཁོ་རང་གིས་ང་ལ་ཚུར་ཡུ་ཊུབ་ག་ཅིག་དྲི་བ་བསྐུར། ངེད་ཀྱིས་ཕར་ལ་ཡང་དྲི་བ་ཁ་ཤས་ཅིག་བསྐུར་རོ། Let's see. Happy life རེད། Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅི་ཅོ། ཨ་ལེ། བདེ་བོ། ལའོ་བདེ་བོ་དེ་ཀྱང་ཅི་ཅོ། ཨ་ལེ། ད་ངེད་ཀྱི་འདི་ཀེམ་ར་ཨོན་བྱས་ཡོད་རེད་ད། ཨ་ལེ། འོ་འདི་ལ་ད་ག་རེ་ཁྱོད་རང་གི་ད་ལྟ་ག་རེ་ཡུ་ཊུབ་ཆེ་ནལ་མིང་ལ་ག་རེ་དང་པོ། Tibetan འཕྲིན་ལས། ཨ་ཆ། Tibetan འཕྲིན་ལས་རོ། ཨ་ནི་ལའོ། ག་ལན་ཁྱོད་དྲི་བ་ག་ལན་ང་ལ་དྲི་བ་ག་རེ་བསྐུར་ཡིན་ད་ལྟ། ཨ་ལེ་ཅི་ད་ལྟ་ངས་ག་ཅི་པབ་ལིག་ཝ་ཆ་ཝར་དེ་ལོང་ཡོད་མེད་དེ་ཧ་གོ་མི་འདུག་དེ། ཕལ་ཆེར་ལོང་ཚར་ཡིན་ས་རེད། ཁྱོད་རང་ག་ཅི་ག་ཅི་ལབ་དགོས། ལའོ། འདི་དང་རོགས་དང་ཁ་སང་ད་ལྟ་ཁྱོད་ང་ལ་པར་ཅིག་བསྐུར་ཡིན་པ། Sign in, ལའོ། Sign up for AdSense for YouTube. ཁྱོད་རང་ཀ་ནེག་བྱེད་ཡིན་ས་རེད་དེ། འོ་དེ་རོགས་པ་ཡི་བྱེད་རོགས་བྱེད་ས། ཨ་ལེ་འདི་ལ་དུ་ཁྱོད་རང་ཨོབ་ཤན་སླེབས་རེད་ད། ཕལ་ཆེར་ཁྱོད་རང་ལོང་ཚར་ནས་སླེབས་ཀྱི་རེད། འདི་གཞན་པ་སླེབས་ཀྱི་མ་རེད་འདི། ལའོ། ཨོ། ད་ནམ་བར་དང་པོ་འདི་ད་ཀམ་པི་ལིཊ་ཆགས་སོང་ཨ། གཉིས་པ་འདི་ཀམ་པི་ལིཊ། གསུམ་པ་འདི་get reviewed ལབ་སོང་ཨ། འདི་ལ་དུ་ད་ཁོ་ཚོས་ཀྱིས་ཁྱོད་རང་གི་ཆེ་ནལ་ནང་ལོགས་ལ་མི་གཞན་པ་ག་ཅིག་ཀོན་ཊེན་འདྲ་བོ་དང་ཡང་ཅིག་གི་མ་སྟོན་མ་ཆོག་ཡ་རེད་འདྲ་ཡོད་ཨ། ང་ཚོ་ཡུ་ཊུབ་ཀྱི་པོ་ལི་སི་ཡོད་རོ་ཨ། ཨ་ནི་སྟོན་ཆོག་ཡ་དང་སྟོན་མ་ཆོག་ཡ་ཅིག་ག་ལ་བར། ཝའི་ལེན་སི་འདྲ་བོ་དང་ཨ་ནི་སུ་སའིཌ་འདྲ་བོ་དང་ཨ་འདྲ་ཡོད་ཅིག་འདྲ་མི་འདྲ་ཨ་འདྲ་ཁོ་ཚོ་གིས་ཅེག་བྱེད་ཀྱི་རེད་ད། ཁྱོད་རང་གི་ཆེ་ནལ་ནང་ལ་དེ་འདྲ་འདུག་མི་འདུག་ཨ་ནི་མང་ཆེ་ད་འདི་པཱས་ཆགས་འགྲོ་གི་རེད། དམིགས་བསལ་ཟེར་ག་ཅི་ལབ་ན་ཁྱོད་རང་ཆེ་ནལ་ལ་མང་ཆེ་ཁྱོད་སྐད་ཆ་བཤད་རྒྱུ་འདྲ་བོ་དང་ཨ་འདྲ་རོ་ཨ། ཨོ། དམིགས་བསལ་འདི་ནང་ལ་ཁྱེད་འབྲེལ་བ་ཡོད་བསམ་གྱི་མི་འདུག་ངས་རོ། ཨ་ནི་འདི་པཱས་ཆགས་འགྲོ། ད་འདི་གི་རྗེས་ལ་ཨ་ནི་གཞི་ནས་པྲོ་སེས་འདི་འགོ་བཙུགས་དགོས། ད་ཁྱོད་རང་གི་ཆེ་ནལ་འདི་ཁོང་ཚོ་གི་རི་བིའུ་བྱེད་ཚར་ན་ཨ་ནི་YouTube Partner Program ཨོན་བྱེད། ཁྱོད་རང་གི་ད་ལྟ་བི་ཌིའོ་བྱེད་རོ། བི་ཌིའོ་འདི་ལ་ཁ་སང་ད་ལྟ་ཌོ་ལར་སའིན་འདྲ་བོ་གལ་ཁུག་ཅིག་སླེབས་མི་འདུག་བ། འདི་སྔོན་འདི་ལ། ཨོ་སླེབས་མི་འདུག་ཨོ་ད་འདི་གལ་སྲིད་ཁྱོད་ཚོ་གི་རི་བིའུ་བྱེད་ཚར་ན་ཡ་ཨ་ནི་ཌོ་ལར་སའིན་འདི་ཚོ་ཨོན་ཆགས་ཀྱི་རེད། འདི་ཁྱོད་རང་གི་ད་ལྟ་བི་ཌིའོ་འདི་ཆ་ཚང་མོ་ནི་ཊའིཛ་ཨོན་བྱེད་དགོས་རེད་ད། ལའོ། ཨོ། འོ་འདི་རེད། འདི་གི་རྗེས་ལ་ནི་གཞི་ནས་པྲོ་སེས་འགོ་བཙུགས་དགོས་རེད་ད། ཁྱོད་རང་གི་identity verification, address verification, ཨ་ནི་bank details, ཨ་ནི་US གི་ཊེག་སི་རྒྱག་ཡ་ད་འདི་ནི་མ་མང་པོ་ཡོད་རེད། ལའོ། འགོ་བཙུགས་ཟེར། ལའོ། དང་པོ་འདི་ཁོང་ཚོ་གི་རི་བིའུ་བྱེད་བཅུག་ལོ། རི་བིའུ་བྱེད་རོ་ཨ། དེ་ནི་རི་བིའུ་བྱེད་ཚར་ན་དེ་ང་ལ་འབྲེལ་བ་བྱེད་ད་རོ་ཨ། ལོས་ཅི་ལ། དེ་ངས་རོགས་པ་བྱེད་དགོས། ཨ་ནི་འོ་འདི་ད་གཞན་པ་ཁྱོད་ཡུ་ཊུབ་སྒང་ལ་དྲི་བ་ཡོད་ཨེ། འོ་འདི་རང་ཡིན་ཅི་ཅོ། ཨ་ནི་ཨེ་ཌེ་རེ་སི་ད་འདི་ག་ལེ་ཧ་གོ་དང་། འདི་ད་ཨེ་ཌེ་རེ་སི་ད་འདི་ཚོ་ད་རྗེས་ནས་སླེབས་ཀྱི་རེད། ག་ལེ་ག་ལེ་གོ་ཆེ་གི་རོ། ལའོ། འདི་ད་ག་ཡོད་མ་རེད། ཨ་ནི་ད་ཁྱོད་ལ་དྲི་བ་མེད་ན་ང་ལ་དྲི་བ་ཅིག་ཡོད་ད། དྲི་བ་ཀུན་འགྲིག་རེད། ལའོ་ལའོ། ཁ་སང་ཁྱོད་ག་རེ་པྲེང་ཅིག་རེད་ག་རེ། མི་མང་འདི་ཚོ་མང་ཆེ་གི་དྲི་བ་ཞུ་དགོས་ཀྱི་འདུག་ད། ཨ་ལེ་ཅི་ཅོ་འོ་དེ་ཡང་པྲེང་དེ་ངའི་སབ་སི་ཀ་རའི་བར་ཚོ་ལ་པྲེང་བཟོ་རྒྱུ་ཡིན་ཅི་ཅོ། པྲེང་དཔེ་ཞེ་ན་ཚ་བོ་འདུག་དེ། པྲེང་དེ་དཔེ་རྒྱུན་རིང་པོ་ཞིག་འཐེན་སོང་། མི་དེ་ཚོ་དངོས་གནས་རེད་བསམ་འདུག་ད། ལའོ། ཨ་འདི་དཔེ་རྫུན་མ་རེད་བ། རྫུན་མ་རེད་ཅི་ཅོ། ཨ་ལེ་འོ་དེ་ལ་ངས། ངས་ཡ་དེ་ཕུལ་སི་ཊོབ་བྱུང་བསམ་ས་ར། ཡང་བསམ་བློ་བཏང་ཡིན་ད་ར་ད། དང་པོ་ཡང་བསམ་བློ་བཏང་ཡིན་ད་ང་སབ་སི་ཀ་རའི་བར་མང་ཆེ་དྲི་བ་དྲིས་འདུག་ར། ངའི་ལམ་ཁ་འགྲོ་ར། ཁྱེད་འདི་དངོས་གནས་རེད་དངོས་གནས་རེད་ད་ང་སེམས་པ་བཟོད་མ་སོང་ར། ཨ་ནི་ངས་འདི་ནིའུ་ཡེར་བར་དུ་ཏིས་སྒུག་རོགས་བྱ་ལ་ཅིག་ན་ངས་སེམས་ཤིང་། ཨ་ལེ་སྙིང་རྗེ། ཁ་སང་ཁྱོད་ཀྱིས་ད་ལྟ་ཨིན་ཊར་བིའུ་ཅིག་སྤྲད་འདུག་ད་ལྟ་ཨ་མ་བསྟན་བཟང་། འདི་ནང་ལོགས་ལ་འདི་དུས་པྲེང་འདི་རི་བིལ་ཆགས་རྒྱུ་རེད་བ་འདི་དུས། ཨ་ལེ་འདི་དུས་ཡང་ཆགས་རྒྱུ་རེད། ཁྱེད་ཀྱིས་ཨིན་ཊར་བིའུ་སྤྲད་མཁན་ཁོ་རང་ལ་པྲེང་བྱེད་འདུག་ཨ་མ་དཔེ་ཞིག་ན་རེད་ད་འདི། རྩེད་མོ་ལ་ཡིན། རྩེད་མོ་ལ་ཡིན་ལོ། ཨ་ནི་འགྲིག་གོ། ད་པྲེང་དེ་ཡང་མཚམས་མཚམས་པྲེང་མི་དེ་ཚོ་སྙིང་རྗེ་དངོས་གནས་རེད་བསམ་གི་རེད། ད་ཡང་ཅིག་ཁ་ལོ་པྲེང་དེ་ཡང་རྒྱུན་རིང་པོ་མ་ཁ་ལོ་ཅིག་གི་པྲེང་ལབ་ན་ལམ་སང་ལམ་སང་པྲེང་ཡིན་ལབ་དགོས་རེད། ད་དངོས་གནས་བྱས་ན་ཁྱེད་པྲེང་དེ་རྒྱུན་རིང་པོ་མ་ཞུ་ཐེ་སོ། མ་རེད་ཅི་ཅོ། ཁ་ཤས་ནི་ན་ད་བི་དེང་སང་བིའུ་རག་དཀའ་ལས་འདུག་ཅི་ཅོ། བསམ་བློ་ཡོད་བཏང་དགོས། ད་སོ་སོ་ད་བིའུ་རག་ཆེད་དུ་ཡ་བསམ་བློ་ད་ཕྱོགས་གཅིག་ནས་ལྟ་དུས་ད་ཡང་བིའུ་རག་ཆེད་དུ་རེད། ཕྱོགས་གཅིག་ནས་ད་ཡང་མིང་ཆད་ཆགས་ཀྱི་འདུག་ཨོ་ད་འདི་འོན་ཏེ་ལས་ད་འདི་བྱས་ཡོད་མ་རེད། ད་ཁྱོད་རང་བིའུ་རག་ཆེད་དུ་ལས་ཞིག་འདུག་ད་ང་ཚོ་ཉམས་མྱོང་ཡོད་རོ། ག་དུས་ཡིན་ནའི་ཁྱོད་རང་གི་སོ་སོ་ག་རེ་དགའ་བོ་ཡོད་རོ། དཔེར་ན་ཆ་བཞག་ན་ཁྱོད་རང་བི་ལོག་བཟོ་ཡ་འདྲ་བོ་ད་ཨ་ནི་ཁྱོད་རང་སྐད་ཆ་བཤད་ཡ་འདྲ་བོ་ད་ག་རེ་ཡོད་ནའི་ལམ་སང་བིའུ་རག་ཡ་དེ་དཀའ་ལས་ཁག་པོ་རེད། འདི་ཁོ་དུས་ཚོད་ག་ལེ་ག་ལེ་འགོར་གྱི་རེད། ཡིན་ནའི་དུས་ཚོད་ག་ལེ་ག་ལེ་འགོར་བྱས་ནས་ར་ཨ་ནི་རྗེས་ནས་སོ་སོ་ཡང་ཅིག་ཆ་ཡ་ཅིག་ཡོད་དུས་ཚོད་ཅིག་འགོར་གྱི་རེད། ལམ་སང་ལམ་སང་ཅིག་ཡོད་རེད་བ། འདི་ཡང་འདི་ཡོད་མ་རེད། ང་ཚོ་ཧ་གོ་ཡ་མ་ཚོ་ཨིན་ཊར་ནེཊ་ནང་ལོགས་ལ་ཝའི་རལ་ཅིག་ཆགས་ཚར་རྗེས་ལ་མི་དེ་ཡར་ལམ་སང་འགྲོ་གི་རེད། ད་ཡིན་ནའི་མར་ཡི་ལམ་སང་ཟག་གི་རེད་ད། འོ་འདི་ཁྱོད་རང་བསམ་བློ་བཏང་དགོས་ལོ། ཅིག་གི་ག་རེ་ཡིན་ན་བརྙན་ཐུང་ག་རེ་བཟོས་ཡིན་ནའི་ར། སྤྱིར་བཏང་ད་སོ་སོ་འདོད་པར་ག་རེ་བཟོས་ནས་ལོ། ཡིན་ནའི་ལས་དེ་ཅིག་གི་བརྙན་ཐུང་ཅིག་ག་ལ་འོར། ད་ཁྱོད་སྡུག་ཅག་དེ་འདྲ་བཟོ་གི་འདུག་ངས་ལབ་མེད། ད་ཡང་ངས་ཁྱོད་ལ་ད་as a brother ཡ། ངས་ཁྱོད་རང་ལ་བསླབ་བྱ་འདྲ་བོ་རྒྱག་ཡིན་ལོ། ཨ་ནི་ཁྱོད་རང་ད་ལྟ་ཡུ་ཊུབ་ནང་ལ་དམིགས་བསལ་དཀའ་ངལ་འདྲ་བོ་ག་རེ་ཡོད་ན་ང་ལ་ཟུར་ལ་འབྲེལ་བ་བྱེད་ལོ། ཨ་ནི་ངས་རོགས་པ་བྱེད་དགོས་ལོ། ཨ་ནི་གཞན་པ་ཅིག་ལབ་ཡོད། ང་དེ་ད་ག་རང་ཡིན་ཅི། ཁྱོད་བསྡད་ས་ག་པར་རྡ་རམ་ས་ལ་རེད་པས། ལགས། རྡ་རམ་ས་ལ། ཨ་ལེ། ཡ་ཡ། ད་ངས་ད་ལྟ་དེ་བི་ཌིའོ་དེ་ཨོན་བྱེད་ཀྱི་ཡོད་ད་རོ། ཨ་ནི་ངེད་ཀྱི་ད་ཁྱོད་ཀྱི་ཅེ་ནལ་མིང་ག་རེ་ལབ་ཡིན། Tibetan Thinley། Tibetan Thinley ལ་རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་རོ། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བརྙན་ཐུང་གཟིགས་རོགས་བྱེད་རོ། ཨ་ནི་ཁོ་རང་དངོས་གནས་དཀའ་ལས་རྒྱག་གི་འདུག་རོ། ཨ་ནི་དཀའ་ལས་རྒྱག་པ་མ་ཟད་ཨ་ནི་འབྲས་བུ་མགྱོགས་པོ་ཐོན་གྱི་རེད་བསམ་གྱི་འདུག་རོ། ད་ངས་བི་ཌིའོ་ནང་ལ་བཞག་ཡོད་ལོ། ལགས་ཅི་ཐུགས་རྗེ་གནང་། ཨོ་ཡ། ཨ་ནི་ད་ག་རང་ཡིན། ཨ་ནི་ཁྱོད་རང་དེ་དཀའ་ལས་འདྲ་བོ་འཕྲད་པ་ན་འདི་ག་ལ་ང་ལ་སྐད་ཆ་དོགས་པ་འདྲ་བོ་ག་རེ་ཡོད་ན་ང་ལ་ཟུར་ལ་དྲི་གི་དྲི་གི་བྱེད་ལོ། ལགས་སོ་ཐུགས་རྗེ་གནང་། ཨོ་ཁེ། ལགས་ཐུགས་རྗེ་གནང་། ཡ་ཡ། ཁྱོད་རང་བསྡད་ས་ག་པར་རྡ་རམ་ས་ལ་རེད་པ། ལགས་མེག་ལོར་རང་བསྡད་པ། ཨ་ལས། ནང་མི་མཉམ་དུ་ཡོད་རེད་ག་འདྲ་རེད། ཅི་ཅོ་ང་རང་གཅིག་པུ་བསྡད་ཡོད། ཁྱོད་གཅིག་པུ་བསྡད་ཀྱི་ཡོད་རེད། ག་འདྲ་བྱས་ནས་ཁྱོད་རང་། ལགས། ཕ་མ། ང་ལ། མ་རེད། ནང་དངོས་གནས་ག་པར་རེད། པྲོ་པར་ནང་དེ། པྲོ་པར་ནང་ཨ་སམ་ཏི་ཇུ། ཏི་ཇུ་རེད། ཨ་སམ་ལ། ལགས། ནང་མི་ཚང་མ་ཕར་ཡོད་རེད། སྤུན་ཀྱག་དང་ནང་མི་ཚང་མ། མ་རེད། ཨ་ཅག་མེའོ་ལ་ཡོད་ར། ཨ་མ་དང་པ་ལགས་ད་ཆུང་ཆུང་ནས་གྲོངས་ད་ར། ཨ་ལས་སྙིང་རྗེ། ཧ་ཧ། ད་ལྟ་ཅོ་ཅོ་དང་ཨ་ཅག་ལྷག་བསྡད་ཡོད་ར། ཡ་ཡ་ཡ་ཡ། རྡ་རམ་ས་ལ་ག་ལས་ཀ་བྱེད་ཀྱི་ཡོད་རེད། ལགས། ཡ་ཡ་ཡ་ཡ། ཨོ་ཁེ། ཨ་ནི་མཇུག་མ་ང་ཚོ་ཐུག་གོ་ལོ། ཐུག་ནས་ཡང་ང་ཚོ་ངེད་ཀྱིས་ག་རེ་རོགས་པ་བྱེད་ཐུབ་ཐུབ་ལྟ་གོ་ལོ། ལགས་སོ་ཐུགས་རྗེ་གནང་། ཨོ་ཡ་ཡ་ཡ། ཨ་ནི་ལྕགས་པོ་བྱེད། ཨ་ནི་རྗེས་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། ཨོ་ཁེ། ཡ་ཡ། ཚེ་རིང་ལོ། ཨོ། ལགས་སོ། ཨོ། ཨོ་ཁེ། སྙིང་རྗེ། ཨ་ནི་ཁོ་རང་ད་ལྟ་ཁ་སང་གི་བརྙན་ཐུང་འདི་པྲེང་རང་རེད་འདུག་ད་རོ། ཡང་རྣམ་པ་ཚོ་གི་ཅིག་གི་དེ་འདྲས་ད་ང་རང་ཚོ་གི་ད་ང་འདྲ་བོ་ཆ་བཞག་བརྙན་ཐུང་བཟོས་ནས་ད་ལོ་མང་པོ་འགྲོ་གི་རོ། ཨ་ནི་ད་ལྟ་སྙིང་རྗེ་ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་ཡུ་ཊུབ་ལ་གསར་པ་རེད། ཨ་ནི་བིའུ་ད་རག་ཡ་ད་ཅིག་དེ་ཚོ་གི་ཆེད་ལ་ཀོན་ཊེན་ཅིག་ག་ལབ་དགོས་རེད། སྤྱིར་བཏང་ད་ག་རེ་བཟོས་ནས་སོ་སོ་འགྲིག་གི་ཡོད་རེད། ད་ཡིན་ནའི་དེ་འདྲའི་རིགས་ལ་ཅིག་ག་རེ་ངས་ད་ལྟ་བསླབ་བྱ་རྒྱག་པ་ནང་བཞིན་གྱི་ཅིག་གི་བསམ་བློ་བཏང་ནས་ཀོན་ཊེན་བཟོས་དེ་དཔེ་གལ་ཆེན་པོ་རེད་རོ། ཅིག་ཁོ་རང་ཚོ་ད་གསར་པ་རེད། ཧ་གོ་མ་རོ། ཡིན་ནའི་ག་ལེ་ག་ལེ་ད་ཧ་གོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ད་ག་རང་ཁོ་རང་ཕལ་ཆེར་ཅེ་ནལ་མོ་ནི་ཊའིཛ་ཆགས་ཚར་ཤག་རོ། ཨ་ནི་ངེད་ཀྱི་ཟུར་ལ་རྒྱབ་ལ་རོགས་པ་བྱེད་པ་ལ་ངེད་ཀྱི་ཁོ་རང་ད་ལྟ་རྡ་རམ་ས་ལ་ལ་སྙིང་རྗེ་ཁོ་རང་གཅིག་པོ་འདུག་བྱས་ནས་བསྡད་ཀྱི་འདུག་ཨ། ཕ་མ་ནི་སྙིང་རྗེ་ཆུང་ཆུང་སྐབས་སུ་ལ་འདུག་གྲོངས་ཚར་ཡིན་ས་རོ། སྙིང་རྗེ་ཁ་ཡོད་མ་རེད་ད། རེད། ཨ་ནི་ད་ག་རང་རེད། ཨ་ནི་རྣམ་པ་ཚོ་གིས་ཁོ་རང་གི་ད་ལྟ་ཅེ་ནལ་འདི་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ཅིག་གི་ག་ལབ་དགོས་རེད། གཙོ་བོ་ད་ག་རང་རོ། ད་རྒྱབ་སྐྱོར་བྱེད་ལ་ནི་སབ་སི་ཀ་རའིབ་བྱེད་ཡ་དེ་རེད་དོ། དེ་ལ་ཁྱོད་རང་གི་ཨ་ན་གཅིག་འགྲོ་ཡ་གལ་ཡོད་མ་རེད་རོ། ཁྱོད་རང་གི་ལག་ཐོག་ཁ་པར་ནས་འདུག་ཟིན་ཐག་ལ་གནས་མལ་གཅིག་པོར་འཛུགས་དེ་རོ། འདི་ད་བྱེད་ཐུབ་རོ། ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་རོ། ད་ག་རང་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདུག་བྱས་ནས་ངས་རྣམ་པ་ཚོ་ལ་ཁོ་རང་གི་ཁ་སང་ པྲེང་ཅིག་བཟོས་ཏེ་ད་པྲེང་ཡོད་ཡིན་ཞིག་ག་ལ་བར་ད་དཔེ་པྲེང་དེ་རིང་པོ་ལ་འགྲོ་བར། ང་ཚོ་ཡིན་ན་པྲེང་མང་ཆེ་གི་བཟོ་སྟངས་དེ་བི་ཌིའོ་གཅིག་གི་ནང་ལོགས་ལ་པྲེང་ཡིན་པ་ཅིག་རྣམ་པ་ཚོ་ལ་ཞིག་ད་ད་ཁོ་རང་གི་པྲེང་དེ་ཁ་སང་ཌེ་བིད་དེ་གཅིག་མ་འཐེན་སོང་རོ། དགའ་རོ་འཐེན་སོང་། ད་ངས་ད་དངོས་གནས་རེད་དངོས་གནས་འགྲོ་རེད་བསམ་སོང་རོ། ཡིན་ནའི་ད་རྗེས་ལ་ཧ་གོ་དུས་སྐབས་སུ་ལ་པྲེང་རེད་དོ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ད་ག་ཉི་མ་ཁ་ཤས་རྗེས་ལ་ཨ་ནི་ང་འདུག་བྱས་ནས་ཕ་ང་ཏང་མི་ཚང་ཕ་ད་ལྟ་རྡོ་རྗེ་གདན་ལ་འདུག་བྱས་ནས་འགྲོ་ཡ་ཡིན་རོ། མཉམ་དུ་ངས་རྡོ་རྗེ་གདན་ལ་ད་ལོ་ཅིག་ཟླ་བ་གཅིག་དང་ཕྱེད་ཀ་བསྡད་དགོས་བསམ་སོང་རོ། ཨ་ནི་ཕ་ལ་ཡང་ཅིག་གི་བསྡད་ས་ཡིན་ནའི་རེད། ཕ་ལ་ཅིག་ཡང་ཊིབ་སི་དང་དེ་འདྲ་ཡོད་པ་ཡིན་ན་ཡང་ང་ཟུར་ལ་འབྲི་རོགས་བྱེད་རོགས། ང་རྡོ་རྗེ་གདན་ལ་ལོ་མང་པོ་སྔོན་ནས་ང་ཆུང་ཆུང་ཡིན། ལོ་དྲུག་བདུན་ཡིན་དུས་སྐབས་སུ་ལ་ང་ཚར་གཅིག་གཉིས་སླེབས་སོང་ར། འདི་གི་རྗེས་ལ་ང་ཆེས་སླེབས་མ་སོང་ར། ད་ད་ལན་དུ་ཕྱིན་ནས་དམིགས་བསལ་གྱི་ལོ་གསར་དེ་འདྲའི་མེད་དུས་སྐབས་སུ་ལ་ཨ་ནི་ཆ་ཆེན་པོ་རང་ཕྱིན་ནས་ཕར་ལ་བསྡད་དགོས་བསམ་སོང་ར། རྡོ་རྗེ་གདན་ལ་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཉིས་ག་ཚོད་བསྡད་ཐུབ་ནས་ཅིག་བསྡད་ཡིན། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། ཡང་འདི་ག་སོང་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚང་མ་ཁ་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།